འོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ངས་ད་ལྟ་སྐད་ཆ་བཤད་བཞག་དེ་གོ་གི་འདུག་ག་གོ་ན་སྐུ་མཁྱེན་དགའ་རྟགས་ཤིག་སྐྱོན་རོགས་བྱེད། ལགས་སེ་ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ང་སྐར་མ་གཅིག་ཞུ་ལ་དེ་ནས་ང་རང་ད་རེས་ངོ་དེབ་ཐད་གཏོང་འགོ་བཙུགས་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས། ད་ཅིག་ད་ལྟ་མི་གཅིག་ད་འདུག་བྱས་ཕེབས་གནང་འདུག་ཁྱེད་རང་ད་ལྟ་ངའི་སྐད་ཆ་གོ་བ་དེ་ཅིག་དགའ་རྟགས་ཅིག་སྐྱོན་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ད་རེས་དང་པོ་དེ་ལ་ཡ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་རིས་སུ་མ་ཆད་པའི་བོད་གངས་ཅན་ལྗོངས་ཀྱི་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་ཡོངས་སུ་རྫོགས་པ་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་གཞིས་བྱེས་གཉིས་སུ་ཡོད་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་མཛའ་ཞིང་བརྩེ་བའི་ཨ་ནི་འཚམས་འདྲི་བཅས་ཞུ་གི་ཡོད། ད་རིང་ང་ག་རེ་བཤད་འདོད་བྱུང་སོང་ཟེར་ན། ད་ང་རང་དེ་ཨོ་སི་ཀྲི་ལི་ཡར་སླེབས་ནས་ད་ལོ་ད་6་ལྷག་ཙམ་འགྲོ་བསྡད་ཀྱི་འདུག་ཨ་ནི་ལོ་6་དེའི་བརྒྱུད་རིམ་ནང་ལོགས་ལ་ཡ་ཨ་ནི་ད་སོ་སོའི་དེ་ལུང་པ་འདི་ད་གཙོ་སླེབས་བསྡད་ཡ་དེ་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་ད་སླེབས་བསྡད་པ་ཅིག་རེད། མི་ཤོག་ཅིག་གིས་སོ་སོ་རྦད་དེ་ཅིག་ཆབ་སྲིད་བཙོན་ཟུར་ཡིན། འབྲེལ་ཡིན། འབྲེལ་ཆགས་ཡིན། རྦད་དེ་ང་ཚོ་བས་ཞེ་པོ་ཅིག་ཡིན། པར་18་ཡིན་ཞེས་བྱས་ཨ་ནི་སླེབས་བཞག་ཅིག་ང་ནི་དུས་ནམ་ཡང་ངོས་འཛིན་བྱེད་ཀྱི་མེད། གཙོ་བོ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་ད་དེ་ཅིག་སླེབས། འདུག་བྱས་ད་ལུང་པ་དེ་འདྲ་ཅིག་ནང་ནས་སླེབས་རེད། ལུང་པ་ཡག་པོ་དེ་འདྲ་ཅིག་ནས་ད་ལུང་པ་དེ་གི་ཐོག་ནས་ཨ་ནི་ད་ལོ་ག་ཚོད་རེད། ཨ་ནི་4་མན་ཙམ་ཅིག་རིང་ལ་ཡ་ཨ་ནི་ཅིག་སྐུ་འདྲའི་གྲ་འགྲིག་ག་རེའི་ཐོག་ནས་ཨ་ནི་གོ་སྐབས་མང་པོ་ཞིག་གནང་བྱུང་། ཨ་ནི་མོ་ཊ་སྦྱང་ཡ་ཡིན་ན་འདྲ། རླངས་འཁོར་སྦྱང་ཡ་ཡིན་ན་འདྲ། ད་ནང་བཞིན་པ་ཨ་ནི་ཅིག་ག་ཚོད་རེད། ཨ་ནི་དབྱིན་ཇིའི་སྐད་ཡིག་སྦྱང་ཡ་རེད། ད་ནང་བཞིན་པ་ཨ་ནི་འཕྲོད་བསྟེན། ཐ་ན་མིག་ཤེལ་ཡན་ཆད་ནས་ཅིག་ད་ཅིག་རྒྱལ་ཁབ་འདི་གི་ཨ་ནི་བཟོས་གནང་བྱས་དེ་ནི་གང་ལྟར་སྨན་བཅོས་འཕྲོད་བསྟེན་ག་རེའི་ཐོག་ནས་མིན་ནས་ལོ་4་རིང་ལ་ཡ་དེ་ནི་ཧ་ལས་པའི་ད་ག་ཚོད་རེད། བཀའ་དྲིན་ཆེན་པོ་གནང་བྱུང་། ད་འདི་གའི་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་དང་། ཨ་ནི་ཡང་སྒོས་ད་ཨོ་སི་ཀྲི་ལི་ཡ་གཞུང་མང་གི་གཉིས་ཀྱི་བཀའ་དྲིན་ལ་བརྟེན་བྱས་བྱུང་ཤག་ཅེས་འདི་ཙམ་པ་ནི་གུས་པས་སྙིང་གི་རུས་པའི་གཏིང་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་ཨ་ནི་ཨོ་སི་ཀྲི་ལི་ཡ་གཞུང་མང་ཡོངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་འདྲ་ཡིན་དུས་ཙམ་པ་ད་སོ་སོའི་བརྒྱུད་རིམ་འདི་ཚོའི་ནང་ལོགས་ལ་ད་གཞུང་གི་བཀའ་དྲིན་ཅིག་ལུང་པའི་བཀའ་དྲིན་གསོ་ཡག་ཆེད་དུ་ལྷག་པར་དུ་ཨ་ནི་གཅིག་གི་འཛམ་བུ་གླིང་གི་ཨ་ནི་སྤྱི་ཡོངས་ཀྱི་ད་སྣོད་བཅུད་ཁོར་ཡུག་དེ་མི་དང་འགྲོ་བ་སྲོག་ཆགས་ཀུན་འཚོ་གནས་བྱེད་སའི་གནས་སྟངས་གལ་ཆེན་པོ་ཅིག་ཡིན་དུས་ཙམ་པ་ད་ཁོར་ཡུག་ཅིག་སྲུང་སྐྱོབ་ཀྱི་ཐོག་ལ་ཡ་ཨ་ནི་སོ་སོའི་ངོས་ནས་ཅིག་གང་ཡོང་ཅི་ཡོང་གི་ཐོག་ནས་ཨ་ནི་ཅིག་ད་དེ་ལུང་པ་དེ་སླེབས་ནས་ལུང་པའི་བཀའ་དྲིན་ལོ་4་དེའི་རིང་ལ་ཡ་ཨ་ནི་མཐུན་རྐྱེན་རོགས་རམ་དེའི་རྩིས་ནས་ད་སོ་སོའི་ངོས་ནས་གཞན་དག་གལ་ཆེ་ཐུབ་ཀྱི་མི་འདུག་དེ་ཡིན་ན་ད་ཅིག་ག་སོག་རེད། ཨ་ནི་ཅིག་ཡི་གེ་རྒྱ་མཚོ་རེད། ད་ནང་བཞིན་པའི་ཨ་ནི་ལམ་ཁ་བཟོས་དང་གཡུག་བཞག་འདི་འགྱིག་ཤོག་སྟོང་པ་འདི་ཁྱེར་བྱས་ག་དུས་ཡིན་ན་ཨ་ནི་གད་སྙིགས་སྒྲུག་ཡག་འདུག་རེད། ཨ་ནི་ག་དུས་ཡིན་ན་ད་ཅིག་དེ་འདྲ་སོ་སོ་ད་གནམ་གཤིས་ཚ་བ་ཆེན་པོ་མེད་པ། ཨ་ནི་ཅིག་ཡང་ཅིག་དྲག་ཆར་རླུང་འཚུབ་འདི་འདྲ་མེད་པའི་དུས་ཚོད་བྱུང་སོང་ན་ ཨ་ནི་ང་རང་ངོས་ནས་ཨ་ནི་ཅིག་ག་སོ་རེད། ཡང་ཅིག་ཆུ་ཚོད་2་ཙམ་3་ཙམ་རིང་ལ་ཡ་དུས་ཚོད་རེ་བཏང་བྱས། ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་དང་། ཨ་ནི་ད་ནང་བཞིན་པ་ལུང་པའི་བཀའ་དྲིན་རྗེས་དྲན་ཆེད་དུ་ད་གང་ཐུབ་ཅི་ཐུབ་ཀྱི་ཁོར་ཡུག་འདུག་བྱས་བྱས་ཏེ། ལྷག་པར་དུ་ཨ་ནི་ད་ལོའི་ལོ་དེ་ད་ག་སོ་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་ད་90་ལ་ཕེབས་པའི་གོ་སྟོན་དང་བྱམས་བརྩེའི་ལོ་དང་། ཨ་ནི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་ངོ་36་ཅིག་ད་གྲུབ་པའི་འཁོར་བའི་ཉིན་མོ་ཅིག་ཡིན་དུས་ཙམ་པ། ད་ང་རའི་ངོས་ནས་བསམ་བློ་ཅིག་ག་རེ་བཏང་དགོས་ཟེར་ན། ད་ཁོར་ཡུག་གི་གནད་དོན་དེ་བྱམས་བརྩེའི་ལོ་ཟེར་དེ་ཐད་ཀར་འབྲེལ་བ་ཡོད་བསྡད་པ་ཅིག་ཡིན་དུས་ཙམ་པ་ག་རེ་ཟེར་ན། ཁོར་ཡུག་གི་སྣོད་བཅུད་དེ་ནང་ལོགས་ལ་འགྲོ་བ་མི་སྲོག་ཆགས་ཀུན་ཚང་མ་ལོ་ད་དེའི་ནང་ལོགས་ལ་ཡ་འཚོ་གནས་དགོས་ཀྱི་ཡོད་དུས་ཙམ་པ། ད་དེ་གཙང་མར་ཅིག་ད་ང་རང་ཙམ་མ་ཡིན་པ་སྲུང་བརྩི་ཞུ་མཁན་ཚང་མ་ལོ་ཁ་ཡོད་ལག་ཡོད་ཀྱི་དེ་འདྲས་རེ་ཞུ་ཐུབ་ཡིན་ན། ད་དངོས་འབྲེལ་དྲང་འབྲེལ་ཨ་ནི། ང་རང་ཚོ་སྐྱབས་འགྲོའི་ནང་ལ་སྐྱོར་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཟེར་ཡ་དེ་ཚིག་དེ་དོན་ལ་འཁེལ་བ་ཅིག་ཆགས་བསྡད་འདུག་དེ་འདྲ་ཡིན་དུས་ཙམ་པ། ད་ཅིག་ཡང་ཅིག་བྱམས་བརྩེའི་ལོ་ཡོད་བྱས་གཞན་དག་རེ་བྱས་ཚེ་ནི་དེ་ནི་ག་འདྲས་ཡིན་ན་བསམ་ས་རེད། དེ་མི་སོ་སོའི་འདོད་པ་རེད་བ། ཡིན་ན་ང་རའི་ངོས་ནས་ད་ད་ལྟའི་ཆ་ལ་ཡང་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ཨ་ནི་ག་སོ་རེད། འགྱུར་བའི་ད་མི་ཡི་གི་བྱ་སྤྱོད་ལ་བརྟེན་བྱས་ཁོར་ཡུག་ལ་ཚད་ལས་བརྒལ་བའི་གི་ཨ་ནི་ད་ཅིག་གི་གཏོར་བཤིག་བཏང་དུས་ད་རྦད་དེ་ཨ་ནི་དེ་ལས་དཔག་པའི་ད་གང་ལྟར་འགྱུར་བའི་རང་བཞིན་འགྱུར་བའི་གོད་ཆག་མང་པོ་ཅིག་ཨ་ནི་ཡོང་བསྡད་དུས། འགྲོ་བ་སེམས་ཅན་ཐམས་ཅད། འགྲོ་བ་མི་ནས་ཆ་སེམས་ཅན་ཐམས་ཅད་ཀུན་ལ་ཡང་རྦད་ད་བཟོད་མི་ཐུབ་པའི་ད་དཀའ་ངལ་དང་སྡུག་བསྔལ་མང་པོ་ཅིག་ཨ་ནི་མི་འདྲས་ཀྱི་འགྱུར་བའི་གོད་ཆག་ཆེན་པོ་ཅིག་ཡོང་བསྡད་པའི་སྐབས་ལ་ཡང་ཨ་ནི་ས་ཡོམ། ཨ་ནི་མེ་སྐྱོན། ཨ་ནི་ཆུ་ལོག་ཨ་ནི་ད་རླུང་འཚུབ། དྲག་ཆར་རླུང་འཚུབ་ཀྱི་དེ་འདྲས་ཀྱི་རྐྱེན་པས་ད་ལོ་ལོ་ལས་ལོ་རེ་ཇེ་སྡུག་ཇེ་སྡུག་ཏུ་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་འགྲོ་ཡོད་པ་དེ་ཚང་མ་ལོག་གི་མཁྱེན་གསལ་རེད། དེ་འདྲས་ཡིན་དུས་ཙམ་པ་སོ་སོའི་ངོས་ནས་ད་ཁོར་ཡུག་གི་ཐོག་ལ་ཡང་ད་གང་ཐུབ་ཐུབ་ཀྱིས་ད་ཅིག་སོ་སོ་གནས་ཡུལ་ག་པར་བསྡད་ཀྱི་ཡོད་ནའི་དེའི་གི་ད་ཁོར་ཡུག་གི་ཐོག་ལ་ཡང་རྒྱ་མཚོ་ཆུ་ཐིགས་ཀྱི་ད་གད་སྙིགས་སྒྲུག་ཡག་དེ་ཚོ་གང་ཐུབ་ཅི་ཐུབ་རེ་ཅིག་བྱེད་ཐུབ་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ད་ང་རང་ཁོར་ཡུག་ལ་ཡང་དོ་སྣང་ག་འདྲས་སླེབས་པ་ཟེར་ན། ད་ང་དྲང་པོ་བཤད་ན། བོད་ནས་ཚུར་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་། ལྷག་པར་དུ་གྲྭ་བཞི་བཙོན་ཁང་ནང་ཡོད་ཆབ་སྲིད་བཙོན་པ་འཐབ་གྲོགས་མང་པོ་ཅིག་གིས་ཁྱེད་རང་བཙོན་ཁང་ནས་མར་གློད་སོང་ན་ངེས་པར་དུ་རྒྱ་གར་ལ་འགྲོ་དགོས་རེད་ད་ཅེས་ཁོང་ཚོས་མངགས་ཆ་ངན་པ་བཤད་ནས། འཛམ་བུ་གླིང་ནང་ལ་བོད་ཀྱི་གནད་དོན་འདི་བཤད་གར་འགྲོ་དགོས་རེད་ཅེས་ཁོང་ཚོས་མངགས་ཆ་ཞུས་པ་གཞིར་བཟུང་གིས་ངེས་པ་ག་སོ་རེད། དང་དུ་བླངས་བྱས། ཨ་ནི་རྒྱ་གར་ལ་ཡོང་རྗེས་ད་ད་ལྟ་བར་དུ་ཨ་ནི་སོ་སོའི་གི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་བོད་ནང་གི་ཨ་ནི་དངོས་ཡོད་གནས་ཚུལ། ལྷག་པར་དུ་ཨ་ནི་བོད་དེ་ཁྲིམས་མཐུན་གྱི་རང་བཙན་རྒྱལ་ཁབ་ཅིག་ཡིན་པའི་གི་ད་དཔེ་དེབ་ཁྱོན་བསྡོམས་ནས་དཔེ་དེབ་15་རེ་ཅིག་འདུག་བྱས་རྩོམ་སྒྲིག་བྱེད་ཐུབ་སོང་། དཔེ་དེབ་འདི་གས་སྙན་ངག་བྲིས་བཞག་པ་ཡང་ད་ག་སྒྲུང་བྲིས་བཞག་པ་འདྲ་མ་རེད། འདི་ང་སྒྲུང་བྲིས་ཤེས་མཁན་མེད། སྙན་ངག་ཤེས་མཁན་མེད། ང་མི་ཉམ་ཆུང་གྲྭ་པ་ཉམ་ཆུང་ཅིག་ཡིན་ན་ད་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་ང་ལ་ཡང་རེ་བ་ཆེན་པོ་བརྒྱབ་བྱས། དེ་ནས་ལྷག་པར་དུ་བཙོན་ཁང་ནང་འཐབ་གྲོགས་མང་པོ་ཅིག་གིས་ང་ལ་རེ་བ་བརྒྱབ་བྱས། ད་རྒྱ་གར་འགྲོ་བར་དེ་ཁྱེད་རང་མྱངས་རེ་མཐོང་རེ་བྱས། ཁོ་ཚོས་ཀྱི་མངགས་ཆ་ཞུ་བ་གཞིར་བཟུང་གིས་ཨ་ནི་ང་ཚོའི་རྒྱ་གར་ཚུར་བཏང་བྱས། ད་གང་ལྟར་ད་ལྟ་བར་དུ་ཨ་ནི་དེབ་15་ཅིག་འདུག་བྱས་ད་ག་སོ་རེད། བྲིས་ཐུབ་སོང་། ད་དེ་གས་བྲིས་ཡག་དེ་བོད་ནང་གི་གནས་ཚུལ་ག་རེ་བྱུང་བཞག་དེ་གས་ངས་བྲིས་ཡོད་མེད་ཤོད་ཅིག་གི་དེ་ལས་ཕར་བའི་ངས་དེ་བ་ཅིག་སྒྲུང་ཐོས་པ་འདྲ་བྲིས་རྒྱུ་གང་མ་རེད། འདི་ཡིན་དུས་ཙམ་པ་ངས་དེབ་འདི་གས་ཆ་ཚང་ལོ་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་རེད། བོད་ནང་གི་བོད་དང་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་རེ་བ་གཞིར་བཟུང་ངས་དེབ་འདི་བྲིས་ཡོད་མེད་ཤོད་ཅིག་གི་དེབ་འདི་བྲིས་ནས་ང་སྒེར་ལ་ཁེ་ཕན་འདི་འདྲ་ཡོང་ཡ་དང་ང་སྒེར་ལ་ཡ་ཅིག་ག་སོ་རེད། གཏམ་སྙན་གྲགས་དང་མཚན་སྙན་གྲགས་ང་ལ་དགོས་ཡ་ག་གེ་མི་འདུག་ང་ནི་གྲྭ་པ་ཅིག་རེད། ག་གེ་དགོས་ཡ་མི་འདུག་ང་ནི་སྲིད་དོན་པ་ཡང་མིན། ཅིག་ང་ནི་ཅིག་ག་སོ་རེད། གཞིས་ལུས་རྒྱ་ཆེ་བོད་ནང་གཞིས་ལུས་རྒྱ་ཆེ་མི་མང་གི་ཨ་ནི་འབོད་སྒྲ་སྒྲོག་མཁན་གྱི་ཨ་ནི་མགྲིན་ཚབ་པ་ཅིག་ད་ཡིན། འདི་འདྲ་ཡིན་དུས་ཙམ་པ་ད་ཁོང་ཚོའི་མངགས་ཆ་ཞུ་བའི་གཞིར་བཟུང་ངའི་ངོས་ནས་ད་དེབ་15་འདུག་བྲིས་ཤོག་ད་དེ་ཡི་གི་བརྒྱུད་རིམ་ནང་ལོགས་ལ་ཡ་ཨ་ནི་ཚུར་སླེབས་ནས་ཕྱི་རྒྱལ་ལུང་པ་ད་30་ལྷག་ཙམ་ཅིག་ནང་ལ་ཡ་ཨ་ནི་འགྲུལ་བཞུད་བྱས་པས། ད་ང་ཅིག་ལྷག་པར་དུ་ང་རའི་དེབ་ང་རང་རང་གི་ལོ་རྒྱུས་ཀྱི་དེབ་དེ་ད་སྐད་གྲགས་ཆེན་པོ་ཅིག་ཆགས་བྱས། འཛམ་གླིང་འདི་གི་ཉ་བ་ས་ཨིན་ཇིའི་སྐད་ལ་བྲིས་ནས། ད་དེབ་དེ་པར་སྐྲུན་གྱི་རོགས་པ་བྱེད་མཁན་དེ་ཨ་རིའི་གཞས་བཏང་མཁན་ག་སོ་རེད། གཞས་པ་གྲགས་ཅན་ག་སོ་རེད། R.E.M. ཟེར། ད་ཁོ་རང་ཚོ་གི་རྒྱབ་སྐྱོར་བྱས་བྱས་དེབ་དེ་པར་སྐྲུན་བྱེད་ཐུབ་པ་རེད། ད་ཁོ་རང་ཚོ་སྙན་གྲགས་ཆེན་པོ་ཡིན་དུས་ཙམ་པ་ཁོ་རང་ཚོ་གི་དེའི་ཐོག་ནས་ད་ངའི་དེབ་དེ་རྦད་དེ་ཨ་ནི་ཅིག་འཛམ་གླིང་ནང་ལ་ག་ལ་གང་འཚམ་སྐད་གྲགས་ཆགས་བྱས། ཨ་ནི་ཕྱི་རྒྱལ་རྒྱལ་ཁབ་31་ནང་ལ་ཡང་འགྲུལ་བཞུད་བྱས་ནས་བོད་དོན་དྲིལ་བསྒྲགས་བྱས་གོ་སྐབས་རག་སོང་། དེའི་བརྒྱུད་རིམ་ནང་ལོགས་ལ་དེ་BBC་རེད། CNN་རེད། ན་ཤི་ན་ག་ས་Discovery Channel་གྲགས་ཅན་གྱི་བརྙན་འཕྲིན་དེ་ཚོ་རེད། ད་ནང་བཞིན་པའི་ཨིན་ཇིའི་གི་ཚགས་པར་ད་ ད་ལྟ་གྷར་ཌི་ཡན་ཟེར་དུས་ད་འཛམ་གླིང་ནང་གི་ཚགས་པར་སྐད་གྲགས་གཉིས་པ་སྐད་གྲགས་ཆེ་ཤོས་གཉིས་པ་དེ་བྱས། དེའི་ནང་ལ་བཅར་འདྲི་ཞུས་རེད། ཨ་ནི་ཡོ་རོབ་ཀྱི་དེང་དུས་ཀྱི་ཨ་ནི་ག་སོ་རེད། དུས་དེབ། ཚགས་པར། བརྙན་འཕྲིན། ཅིག་མང་པོ་ཅིག་ནང་ལོགས་ལ་བཅར་འདྲི་ཞུས་ཤག་དེ་ཚགས་པར་གྱི་ད་དེ་གའི་ངོ་བཤུས་དེ་གའི་ད་ལྟ་ངས་ཉར་བསྡད་ཡོད། ཡང་ད་ག་སེ་ངས་ཅིག་ང་རང་ཅིག་གི་ཞིབ་འཇུག་བྱས་ཡོད་མ་རེད། དེ་ཚགས་པར་ནང་ལ་ག་དུས་ད་ལྟ་བར་དུ་ཚགས་པར་གྱི་སོ་སོ་ག་ནས་འགྲོ་ནས་ཚགས་པར་དེ་གའི་ངོ་བཤུས་རེ་རེ་ཉར་ཐུབ་པ་བྱེད་ཀྱི་ཡོད། དོན་དེ་དེ་གའི་དེ་བྱས་ནས་ད་ག་འདྲ་རྒྱལ་ཁབ་32ནང་ལོགས་ལ་ཡང་བོད་དོན་དྲིལ་བསྒྲགས་བྱེད་ག་བསྐྱོད་ཐུབ་སོང་། དེ་འདྲ་ཡིན་དུས་ཙམ་པ་96ལོ་ལ་ཡ། ཨ་ནི་འཇར་མ་ནི་ལ་ཡ་ཅིག་བོད་དོན་སྐོར་ལ་ཚོགས་ཕ་གིར་ཅིག་འགྲོ་བའི་སྐབས་ལ་ཡ། ཨ་ནི་ང་ཕ་གིར་འཇར་མ་ནི་གི་ཨ་ནི་གྲོང་ཁྱེར་ཧྥ་རང་ཧྥོར་ཊི། ཧྥ་རང་ཧྥོར་ཊི་ད་ཚོང་གི་ལྟེ་གནས་ཀྱི་ས་ཆ་ཅིག་རེད། ཨ་ནི་འབར་ལིན་དེ་ནི་ད་རྒྱལ་ས་ཡིན་དུས་ཙམ་པ་ང་དེ་འདྲ་ཅིག་ནང་ལོགས་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཅིག་གིས་ད་ཁོར་ཡུག་གི་ཚོགས་འདུ་ཆེན་པོ་ཞིག་ཚོགས་ཀྱི་ཡོད་རེད། དེའི་ནང་ལ་ཁྱེད་རང་ཡོང་ཐུབ་ན་ཡག་པོ་འདུག་ཨ་ནི་ཅིག་གིས་ད་སྐད་ཆ་བཤད་ཡག་དེ་གོ་སྐབས་རག་གི་མ་རེད་དེ། ཡིན་ན་ཁྱེད་རང་ཡོང་ཐུབ་བྱས་དེའི་ནང་གི་དེ་གའི་སྐད་ཆ་ཉན་པ་ཡིན་ན་སློབ་སྦྱོང་ཞིག་རག་གི་རེད་ལབ་སོང་། ང་དེ་དུས་ཁོར་ཡུག་ཟེར་དེ་མགོ་ཚོས་མེད། ཁོར་ཡུག་ཟེར་ན་ག་ལབ་དགོས་རེད་བྱས་པ་དང་ཁོར་ཡུག་ཟེར་དུས་ཙམ་པ་དེ་འདི་འདྲ་འདི་འདྲ་རེད་ཟེར་ལབ་སོང་། ཨ་ནི་ད་དེ་གི་དེ་བྱས་ནས་ཨ་ནི་ང་ཕ་གིར་འགྲོ་ཡིན། འགྲོ་བའི་སྐབས་ལ་ཡ་ད་ཁོར་ཡུག་གི་གནད་དོན་དེ་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ཨ་ནི་ཚ་དྲོད་དང་གནམ་གཤིས་ཀྱི་འགྱུར་འགྲོས་ཀྱི་གནད་དོན་དེ་མང་པོ་ཅིག་འབྲེལ་བ་ཡོད་བསྡད་དུས་ཙམ་པ་ད་དེའི་ཐོག་ལ་ཡ་ཨ་ནི་དངོས་འབྲེལ་དྲང་འབྲེལ་ཁོར་ཡུག་དེ་སྲུང་སྐྱོབ་བྱེད་མ་ཐུབ་ན་འཛམ་བུ་གླིང་སྤྱི་ཡོངས་ཁོ་ར་ད་དེ་བཟོད་མ་ཐུབ་པའི་དཀའ་ངལ་ཡོང་གི་ཡོད་བསྡད་པ་ཅིག་ད་དེ་དུས་ཚོགས་འདུ་དེ་ནང་ལོགས་ནས་ག་སོ་རེད། གནས་དུས་རྒྱུན་ཤེས་མང་པོ་ཅིག་ཧ་གོ་སོང་། དེ་སྔོན་ལ་རྡ་རམ་ས་ལ་བ་ཡིན་ན་བོད་གད་སྙིགས་དང་ལག་པ་ཡིན་ན་གཡུག་ག་ས་ག་ལ་གཡུག་རྐྱང་རེད། དེ་འདྲ་ཡིན་དུས་ཙམ་པ་ཚོགས་འདུ་དེ་ལ་ཕྱིན་བྱས་ད་ང་ལ་ཡ་ཁོར་ཡུག་གི་ཨ་ནི་ཤེས་བྱ་སློབ་སྦྱོང་མང་པོ་ཅིག་རག་ནས་ཚོགས་འདུ་དེའི་ནང་ལོགས་ནས། འདི་བྱས་ནས་ཨ་ནི་ངས་ད་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་རྡ་རམ་ས་ལ་ཡོད་བསྡད་པའི་སྐབས་ལ་སོ་སོའི་ངོས་ནས་ཅིག་འགྱིག་ཤོག་ཅིག་ག་དུས་ཡིན་ན་ཅིག་དེའི་ནང་འཁྱེར་ཨ་ནི་གང་ཐུབ་ཐུབ་ཀྱི་ཅིག་སྒྲུག་བྱས། རྒྱུན་ནས་རྩ་བ་ཉིད་ནས་གཡུག་གི་མེད། གད་སྙིགས་དེ་ཚོ་གང་བྱུང་མང་བྱུང་དེ་འདྲས་བྱས་བྱས་ད་སྐབས་དེ་དུས་འཇར་མ་ནི་ནས་ང་ལ་ཡ་ཁོར་ཡུག་གི་ཚོགས་འདུ་འདི་ནང་ཕྱིན་པའི་གི་ཨ་ནི་བཀའ་དྲིན་ལ་བརྟེན་བྱས་ཧ་ལས་པའི་གི་ཁོར་ཡུག་གི་ཐོག་ལ་ཨ་ནི་ཤེས་བྱ་དང་སློབ་སྦྱོང་ཆེན་པོ་ཞིག་རག་སོང་། དེའི་གནད་དོན་དེ་གལ་ཆུང་ཆུང་ཆེན་ག་ས་ར་གལ་ཆུང་ཆུང་ཆེན་པོ་རེད། ཧ་ལས་པའི་གལ་ཆེན་པོ་ཅིག་ཁོར་ཡུག་གི་གནད་དོན་དེ་ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡ་རང་བཞིན་འབྱུང་བའི་གོད་ཆག་དེ་ཇེ་སྡུག་ཇེ་སྡུག་ཇེ་སྡུག་དེ་རེད། ཨ་ནི་ད་ནང་བཞིན་པ་ད་གནམ་གཤིས་ཀྱི་ཚ་དྲོད། དྲག་ཆར་རླུང་འཚུབ་ས་ཡོམ་ལ་བརྩོན་པའི་ད་གང་ལྟར་བོད་མཐོ་སྒང་ནས་མར་བྱས་བྱས་ད་འཛམ་བུ་གླིང་སྤྱི་ཡོངས་ཁོ་རའི་ནང་ལོགས་ལ་ཡ་ད་ལོ་རེ་ལས་ལོ་རེ་བཟོད་མ་ཐུབ་པའི་དཀའ་ངལ་ཡོང་གི་བསྡད་པ་དེ་ང་རང་ཚང་མ་ལོག་གི་ད་དེ་རིང་ཁ་སང་ཅིག་གི་དྲ་རྒྱའི་བརྒྱུད་རིམ་ཐོག་ནས་མཐོང་གསལ་ཅིག་ཡིན་དུས་ཙམ་པ་ཨ་ནི་ང་དེ་ནས་བྱས་བྱས་ཁོར་ཡུག་ལ་དོ་སྣང་ཅིག་སླེབས་བྱས་ཨ་ནི་ངས་ཨ་ནི་ཅིག་རྡ་རམ་ས་ནས་འགོ་བཙུགས་བྱས་96ལོ་ཕར་ལོག་ནས་དེ་ནས་བྱས་བྱས་ལ། ཨ་ནི་ཅིག་གད་སྙིགས་ག་ཚོད་མ་བཅུག་གཡུག་ཡག་ད་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་ད་ཨ་ནི་ཅིག་ག་སོ་རེད། ཕྱོགས་གཅིག་ནས་ཆ་བཞག་ན་ང་གྲྭ་པ་ཅིག་རེད། ཡིན་ན་གྲྭ་པ་བྱས་ནས་ད་ང་དཔེ་ཆ་ཅིག་གི་སློབ་སྦྱོང་ཞེ་པོ་ཅིག་བྱེད་ཡག་ག་རེ་རག་མ་སོང་། ཨ་ནི་ཅིག་དེ་ག་རེ་ཟེར་ན་སོ་སོའི་བོད་དགའ་ལྡན་དགོན་པ་ཆོས་ཞུགས་བྱས་ནས་ཧ་ལས་པའི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགའ་ལྡན་དགོན་པ་བཀའ་དྲིན་ཆེན་པོ་ཡིན། དེ་འདྲ་ཡིན་དུས་ཙམ་པ་ད་ཡིན་ནའི་སོ་སོའི་མི་ཚེ་གི་བརྒྱུད་རིམ་ནང་ལོགས་ལ་ཡ་ལུང་པའི་དོན་དུ་ཨ་ནི་ཅིག་གི་དཀའ་སྡུག་མང་པོ་ཞིག་མྱངས་བྱས་དེ་ནས་བཙན་བྱོལ་ལ་ཡོང་། བཙན་བྱོལ་ནང་སླེབས་བྱས་ད་ག་འདྲ་ཨ་ནི་ལོ་གཅིག་ལྷག་ཙམ་ཕ་རན་སི་ལ་ཡ་རྒྱ་མིའི་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་ཐ་ན་རྦད་དེ་ཤི་ལ་ཉེ་བ་ཅིག་ལ་རྡ་རམ་ས་ལ་སླེབས་སོང་། དེ་ཡིན་དུས་ཙམ་པ་ཨ་ནི་ཕ་རན་སི་སྲིད་འཛིན་མི་ཏི་རོན་གྱི་ཨ་ནི་སྲིད་འཛིན་གྱི་ལྷ་ལྕམ་ཌ་ནི་ཡལ་མི་ཏི་རོན་ཁོ་རང་གིས་ང་ལ་སྦྱིན་བདག་བྱས། གཙོ་བོ་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ཁོ་རང་ང་ལ་རྒྱབ་སྐྱོར་བྱས་ནས་ང་ཕ་རན་སི་ལ་ལོ་གཅིག་སྨན་བཅོས་བྱེད་བྱས་བསྡད་ཡིན། འདུག་བྱས་བྱས་དེ་ནི་གང་ལྟར་ཨ་ནི་ཅིག་སོ་སོའི་ངོས་ནས་ད་ལུང་པ་མང་པོ་ཅིག་ནང་འགྲོ། ལུང་པ་31ལྷག་ཙམ་གྱི་ནང་འགྲོ་བའི་བརྒྱུད་རིམ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཤེས་བྱ་མང་པོ་ཞིག་རག་བྱས། ཨ་ནི་ཤེས་བྱ་འདི་ཚོ་ད་ལྷག་པར་དུ་ཨ་ནི་ཅིག་ཁོར་ཡུག་གི་གནད་དོན་འདི་ཚོའི་ཐོག་ལ་ད་ཧ་ལས་པའི་གལ་ཆེན་པོ་ཆགས་དུས་ཙམ་པ་ད་ད་ལྟའི་ཆ་ལ་ཡ་ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཁོར་ཡུག་སྲུང་སྐྱོབ་སྒང་ལ་སྐད་བཤད་དགོས་རེད་དེ། ཡིན་ན་ད་རླངས་འཁོར་གྱི་གྲངས་ཚད་དེ་མང་རུ་འགྲོ། བཟོ་གྲྭ་མང་རུ་འགྲོ། ཨ་ནི་རྒྱ་མི་ནི་བོད་ནང་ལ་རྦད་དེ་ཆུ་མཛོད་ཁོ་ར་རྦད་ཧ་ལས་ཡག་འབོར་ཆེན་མང་པོ་ཞིག་བརྒྱབ་བྱས་ད་དེ་གས་ཀྱི་ཆུ་མཛོད་གཅིག་ཁ་ཤས་གཅིག་ལ་ཡ་ཨ་ནི་གཅིག་གི་ག་སོ་རེད། ཨ་ནི་གནད་དོན་ཅིག་ལྷག་སོང་ན་ད་ཁྱིམ་མཚེས་རྒྱལ་ཁབ་ཚང་མ་ཉར་ཡག་རེད། དེ་འདྲ་ཡིན་དུས་ཙམ་པ་ད་དཀའ་ངལ་མང་པོ་ཅིག་ཁོར་ཡུག་གི་ཐོག་ནས་ཨ་ནི་ཡོང་གི་ཡོད་བསྡད་པ་དེ་ཚང་མ་ལོ་མཐོང་གསལ་ཡིན་དུས་ཙམ་པ་དེ་ནི་ང་རའི་ངོས་ནས་སོ་སོ་ག་པར་བསྡད་ནས་དེའི་གི་ལུང་པ་དེའི་ཁོར་ཡུག་གི་ཐོག་ལ་ཡ་ཅིག་གད་སྙིགས་སྒྲུག་ཡག་འདྲ་ལས་ཀ་བྱས་དུས་ཨ་ནི་ལུང་པ་དེའི་གི་མི་དེ་ཚོས་ཧ་ལས་ཡག་དགའ་བོ་བྱས་ནས་ད་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཅིག་ད་ལྟ་ང་རང་བསྡད་སའི་གྲོས་ཚོགས་ཀྱི་འཐུས་མི་ཨ་ནི་ཊོམ་ཁུ་ཀིན་རེད། ཨ་ནི་ཤེ་རིན་ཁ་རན་ཁོ་རང་ཚོ་ཚང་མ་ལོ་དགའ་བོ་གནང་འདུག་ང་རང་ངོས་ནས་དེ་སྐད་བྱེད་ཡ་དེ་ཕྱོགས་གཅིག་ནས་ང་རང་ཚོ་ད་ཁོར་ཡུག་སྲུང་སྐྱོབ་དེ་ད་རྒྱལ་བ་རིན་པོ་ཆེ་གི་བྱམས་བརྩེའི་ལོ་ཟེར་ལ་བྱམས་བརྩེའི་ལོ་དང་གོ་དོན་དང་ཨ་ནི་ དེ་འདྲས་ཡིན་དུས་ཙམ་པ་ད་དེ་ཁ་ཡོད་ལག་ཡོད་ཆགས་ཀྱི་འདུག་དེ་འདྲས་ཡིན་དུས་ཙམ་པ་སོ་སོའི་ངོས་ནས་ད་དེ་འགྲོ་ཁོར་ཡུག་ས་དེ་ད་དབྱིན་ཇིའི་སྐད་ནང་ལ་ཚིག་དེ་འདྲས་ཞིག་འདུག་བ། Nature no need the human beings. Human being need the nature. རང་བྱུང་ཁམས་འདི་མི་ལ་དགོས་ཀྱི་ཡོད་རེད་ཟེར། ཡིད་དུ་འོང་བ་ཅིག་རང་བྱུང་ཁམས་ལ་མི་དགོས་ཀྱི་ཡོད་མ་རེད་ཟེར། ཁོ་རང་བྱུང་ཁམས་རེད་བ། དེ་འདྲ་ཡིན་དུས་འདི་དགོས་ཀྱི་ཡོད་པ་དེ་སོ་སོ་དྲི་བ་འདི་ཆེན་པོ་བྱེད་དུས་ཙམ་པ་ད་ང་ཚོས་འདི་ལ་སྲུང་སྐྱོབ་བྱེད་དགོས་ཡ་དེ་གཡོལ་ཐབས་མེད་པའི་ལས་འགན་བྱེད་དུས་ཙམ་པ་གང་ལྟར་འདི་ད་ཛ་དྲག་ཅིག་གི་བྱེད་མ་ཐུབ་ན་ད་ག་ས་ག་ལ་དཀའ་ངལ་འཕྲད་དུས་ཚང་མ་ལ་མཐོང་གསལ་རེད། ང་རའི་ངོས་ནས་ད་དེ་འདྲ་ཅིག་ཐོག་ནས་ཞོར་ལ་ཡ་ཨ་ནི་དེ་འདྲ་བྱས་པའི་སྐབས་ལ་ཡ་ལམ་སང་ང་རང་བོད་པ་ཡིན་ཟེར་བྱས་འགྲེལ་བཤད་རྒྱབ་ཐུབ་པ་བྱེད་ཀྱི་ཡོད། དང་པོ་དེ་ཨ་ནི་དེའི་ཞོར་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡིན་མིན། ཨ་ནི་གཅིག་གི་དེ་གི་ད་ཐུགས་ཀྱི་དགོངས་པ་བཞེས་ནང་ལོགས་ནས་ཁོར་ཡུག་དང་རིག་གཞུང་དེ་མང་པོ་ཞིག་གསུངས་ཡོད་དུས་ཙམ་པ་དེ་གས་མར་འགྲེལ་བཤད་རྒྱབ་ཐུབ་ཡ་རེད། ཨ་ནི་དེ་འདྲ་བྱས་ཏེ་མི་ཚང་མ་ལོ་དགའ་བོ་ཞེ་པོ་བྱས་ནས་ཨ་ནི་གྲོས་ཚོགས་ཀྱི་འཐུས་མི་རེད། ས་གནས་དེ་གི་མི་མང་མང་པོ་ཅིག་གི་ཐོག་ནས་ཨ་ནི་དགའ་བོ་བྱས་ནས་ད་ཁ་སང་ང་ར་ཅིག་མི་སེར་ལག་ཁྱེར་འབྲི་བའི་སྐབས་ང་ར་ལས་ཀ་བྱེད་ས་སློབ་གྲྭའི་གི་སློབ་སྤྱི་ནས་བྱས་བྱས་ལ་ཚང་མ་ལོག་གི་ད་དེ་ཨ་ནི་སློབ་སྤྱི་དང་ཨ་ནི་དགེ་རྒན་དང་ཚང་མ་ལོག་གི་ཁོ་རང་གི་ལས་ཀ་དེ་ང་ཚོ་དེ་ལུང་པ་དེ་གི་ནང་ལ་ད་མི་འདི་འདྲ་ཞིག་དགོས་ཀྱི་ཡོད་རེད། ད་ཁོ་རང་ང་ཚོའི་ལུང་པའི་ནང་ལོགས་ལ་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡ་ཅིག་དུས་ཚོད་ཡོད་དོ་ཅོག་ལ་ཡི་གེ་ག་སོ་རེད། ཨ་ནི་ཅིག་རྒྱ་མཚོའི་མདུན་དང་ག་པར་ཡིན་ནའི་གད་སྙིགས་སྒྲུག་བྱས་ཨ་ནི་གཙང་མ་བཟོས། ང་ཚོ་སློབ་གྲྭའི་ནང་ལ་ཧུར་ཐག་པ་ཐག་བྱས་སོང་བྱས་བྱས་ཨ་ནི་མཛད་སྒོ་ཚོགས་རེད། དེའི་ཞོར་ལ་ཡ་ཨ་ནི་ལོ་གཅིག་ལྷག་ཙམ་ཅིག་རིང་ལ་ཡ་ད་ཨོ་སི་ཀྲི་ལི་ཡ་དགའ་མོས་ཆེ་ཤོས་ཨོ་ཏོམ་པོ་ལོ་ཟེར་འདི་དེ་ཨ་ནི་ག་སོ་རེད། ཚོགས་མི་གི་ཨ་ནི་པ་སེ་ཉོས་བྱས་དེ་ལས་པའི་ལོ་གཅིག་ལ་སྒོར་མོ་600་རེ་བྱས་ཤག་ཌོ་ལར་དེ་སྤྲད་བྱས་ང་ལ་རྔན་པ་སྤྲད་སོང་། ཁ་སང་ཡང་པའི་དེ་ག་སོ་རེད། ད་ཅིག་ཕ་གིའི་ཡེ་ཤུ་འཁྲུངས་སྐར་གྱི་ཨ་ནི་གཟའ་དེ་འདྲ་སྔོན་མའི་གཟའ་པ་སངས་གཟའ་སྤེན་པ་ལ་ཡ་ཨ་ནི་གཟའ་པ་སངས་རེད། གཟའ་ཕུར་བུ་བྱས་པ་སངས་ཕུར་བུ་ལ་ཡ་ཅིག་ཨ་ནི་ཁོང་ཚོ་དེ་གའི་སློབ་གྲྭའི་ནང་ལོགས་ལ་ཡ་སློབ་སྤྱིས་ང་ལ་དེ་འདྲ་ལབ་སོང་། ད་སང་ཉིན་ཨ་ནི་ཆུ་ཚོད་2་དང་ཕྱེད་ཀ་ལ་ང་ཚོ་ཡེ་ཤུ་འཁྲུངས་སྐར་སྨོན་ལམ་ཡིན། ཁྱེད་རང་ཡོང་རོགས་བྱེད་ལབ་སོང་། ཨ་ནི་ང་ཕ་གིར་འགྲོ་ཡིན། ང་ལ་ཅིག་ཡེ་ཤུ་འཁྲུངས་སྐར་གྱི་རྔན་པ་སྤྲད། ད་ཡིན་ནའི་བློ་ཕམ་ཅིག་ལ་ལོ་གསར་པའི་དེའི་ནང་ལོགས་ལ་ངའི་ལས་ཀ་དེ་འགྱུར་བ་ཞིག་འགྲོ་བསྡད་དགོས་རེད། ད་འགྱུར་བ་འགྲོ་ཡག་དེ་ད་ལྟ་ང་ལས་ཀ་བྱེད་སའི་གི་ཀམ་པ་ནི་དང་ཨ་ནི་སློབ་གྲྭའི་བར་གྱི་གན་རྒྱ་དེ་ད་རྫོགས་འདུག་གན་རྒྱ་རྫོགས་ཚར་ན་ཨ་ནི་ང་ཕ་གིར་ལས་ཀ་བྱེད་ནས་ད་ག་གེ་མེད་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙམ་པ་ད་ལས་ཀ་ཚར་བ་ཅིག་མ་ཚར་རང་བཙན་བྱས་ནས་ཁ་སང་ད་གཞུང་གི་ཨ་ནི་ནིའུ་སའུཐ་ཝེལ་གཞུང་གི་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་འགྲོ་བའི་ད་སློབ་གྲྭ་ཅིག་ལས་ཀ་འདུག་སེ་རག་སོང་། ཁོང་ཚོ་ཁ་སང་ཞེ་དྲག་བློ་ཕམ་བྱེད་ཀྱི་འདུག་ད་ཁྱེད་རང་འདྲ་མི་ཡག་པོ་ཅིག་ང་ཚོ་དགོས་ཀྱི་འདུག་སྟེ་ང་རང་སྐྱབས་ཁོ་རང་ཚོ་ཚོ་ནས་ང་ལ་ཆེ་མཐོང་འདི་འདྲ་ཅིག་གནང་སོང་། དེ་འདྲ་དུས་ང་རང་ངོས་ནས་དེ་ཁ་སང་སྐར་མ་2་ཙམ་ཞིག་སྐད་ཆ་བཤད་གོ་སྐབས་ཤིག་རག་སོང་། ད་གཙོ་བོ་དེ་སྨོན་ལམ་མཉམ་དུ་དེ་ཁ་སང་ཨོ་སི་ཀྲི་ལི་ཡ་ལ་ཡ་འཇིགས་སྐུལ་དྲག་སྤྱོད་པའི་གི་དེ་ནི་མི་གའི་སིད་ནི་གྲོང་ཁྱེར་གྱི་ད་ལྟ་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཡ་ག་ས་རེད། ད་བིཆ་སྐད་གྲགས་ཆེ་ཤོས་བན་ཌི་བིཆ་ཟེར་དེ་ནང་ལོགས་ལ་ཡ་འདི་འདྲ་བྱུང་། དེ་གའི་གི་ཐུན་མོང་ཐོག་ལ་ང་རང་ཚོ་སྨོན་ལམ་ཞིག་འདོན་ཡ་བྱས། ངས་སྐར་མ་2་སྐད་བཤད་ཡིན། ད་འདུག་བྱས་ང་རང་ད་ལྟ་ཨོ་སི་ཀྲི་ལི་ཡ་སླེབས། ཨོ་སི་ཀྲི་ལི་ཡ་གཞུང་གི་དམག་ཐོག་ནས་ཧ་ལས་པའི་བཀའ་དྲིན། ལྷག་པར་དུ་གྲོང་ཁྱེར་དེ་གི་མི་མང་ཐོག་ནས་ང་ལ་རྒྱབ་སྐྱོར་ཞེ་དྲག་གནང་སོང་། དེ་འདྲ་ཡིན་དུས་ཙམ་པ་ང་ལས་སློབ་གྲྭ་འདི་ནང་ལས་ཀ་བྱས་ལོ་2་དེའི་རིང་ལ་ཡ་སློབ་སྤྱི་རེད་དགེ་རྒན་རེད་ཚང་མ་ལོག་གིས་ཨ་ནི་ཅིག་ཧུར་ཐག་འབད་ཐག་གནང་སོང་། རོགས་པ་བྱས་སོང་། ང་རའི་ངོས་ནས་ད་འདིའི་ནང་གི་སྤུ་གུ་འདི་གས་ཨ་ནི་རྒྱལ་ཁབ་འདིའི་མ་འོངས་པ་གི་ཨ་ནི་གལ་ཆེན་པོ་ཅིག་ཡིན་དུས་ཙམ་པ། རྒྱལ་ཁབ་འདི་སྐྱོང་མཁན་གྱི་མི་ཅིག་ཡིན་དུས་ཙམ་པ་སློབ་གྲྭ་ཟེར་དེ་སློབ་སྦྱོང་དང་ཨ་ནི་འཕྲོད་བསྟེན་འདི་གལ་ཆེན་པོ་ཡིན་དུས། ད་འཕྲོད་བསྟེན་དེ་ང་དེ་ལ་གཙང་མ་བཟོ་མཁན་ལས་ཀ་བྱེད་མཁན་ཅིག་ཡིན་དུས་ཙམ་པ་ཐད་ཀར་འབྲེལ་བ་བྱེད་ཀྱི་ཡོད་དུས་ཙམ་པ་ང་རའི་ངོས་ནས་ཨ་ནི་འདིའི་ནང་ལོགས་ལ་ཡ་ད་ལྟ་བར་དུ་ཨ་ནི་གང་ཐུབ་ཅི་ཐུབ་ཀྱི་གང་ཡོང་ཅི་ཡོང་བྱས་ཡིན། ལས་ཀ་བྱས་པའི་བརྒྱུད་རིམ་འདི་ཚོའི་ནང་ལོགས་ལ་ང་ལས་ཀ་གསར་པ་ཅིག་འགོ་བཙུགས་ཡོད་དུས་ཙམ་པ་འདིའི་ནང་ལ་ཨ་ནི་ཡང་ཅིག་ཆད་པ་དང་། ཨ་ནི་སྐབས་རེ་སྐད་ཡིག་གི་ཐོག་ནས་གོ་བརྡ་མ་འཕྲོད་པ་དང་། ཡང་གཅིག་གིས་དུ་བ་གཅིག་ནོར་འཁྲུལ་དེ་འདྲ་བྱུང་ཡོད་ན་ཨ་ནི་སློབ་སྤྱི་དང་དགེ་རྒན་དང་སློབ་ཕྲུག་ཚང་མ་ལོག་ལ་ཡ་ཨ་ནི་དགོངས་སེལ་ཞུ་རྒྱུ་ཡིན། ཡིན་ནའང་མ་འོངས་པ་ལ་བསྐྱར་དུ་སློབ་གྲྭ་འདི་ནང་ཚུར་ལས་ཀ་བྱེད་ཡག་གི་དེ་ཡོད་ཆེ་ཆེ་དེ་ནི་ཁོ་རང་ཚོ་ཚང་མ་ལ་ཧ་ཅང་དགའ་བོ་བྱས་ནས་ཨ་ནི་ག་རེ་ཟེར་རེད། ད་གཅིག་མ་འོངས་པ་ལ་དེ་གི་སློབ་གྲྭ་འདི་ནང་ལོགས་ལ་ཡ་བསྐྱར་དུ་ལས་ཀ་བྱེད་ག་ཡོང་ཡག་ཆེ་ཆེ་ད་རེ་བ་ཞེ་དྲག་རྒྱག་གི་འདུག་ཨ་ནི་ང་རའི་ད་ལྟའི་ལས་རོགས་ཨིན་ཇི་སྤོ་ལགས་ཚོས་སྤོ་ལགས་དེ་ཁ་སང་གཟའ་པ་སངས་ལ་ཡ་ཨ་ནི་ང་གཉིས་སྤོ་ལགས་ཞོགས་ཀས་ང་ལ་ཕ་གིའི་ཚིག་ཇ་འཐུང་ག་ཁྲིད་སོང་། ཚིག་ཇ་འཐུང་ག་ཕྱིན་སྤོ་ལགས་ཁོ་ཚོ་སྤོ་ལགས་རྦད་དེ་ད་མིག་ཆུ་བཏང་འགྲོ་ན་འགྲོ་བྱེད་འདུག་ད་ཁྱེད་རང་འགྲོ་ཧ་རེད། ངའི་ལས་རོགས་ཡག་ཤོས་ཅིག་ད་སློབ་གྲྭ་གཞན་དག་འགྲོ་ཡ་རེད་ཟེར། ད་གང་ལྟར་སློབ་གྲྭ་དེ་སྤྱི་ཟླ་དང་པོའི་ནང་གི་སློབ་གྲྭ་དེ་ད་མེ་ར་ཝེ་ཏ་ཧའི་སི་ཀུལ་ཟེར་དུས་ཙམ་པ་ད་དེ་གཞུང་གི་ཨ་ནི་ཁྱབ་ཁོངས་ལ་ཡོད་པའི་གི་སློབ་གྲྭ་ཞིག་རེད། ད་དེ་གཞུང་ནིའུ་སའུཐ་ཝེལ་གྱི་གཞུང་གི་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཐད་ཀར་གྱི་སྟངས་འཛིན་འོག་ལ་འགྲོ་གི་ཡོད་དུས་ཙམ་པ་ད་དེ་ལས་ཀ་དེ་ལ་ཡ་ད་རག་སོང་། ཨ་ནི་དཔེ་མཛོད་ནང་ལས་ཀ་བྱེད་མཁན་ཨ་ཅག་ལགས་ཅིག་ཡོད། ས་མ་ར་ས་མོ་རང་གིས་ལས་ཀ་དེ་ཚོ་ཕར་ཚུར་ཡི་གཅིག་ཞུ་ཡ་ད་ཚོ་ལྷག་བསམ་རྣམ་དག་རྒྱབ་སྐྱོར་གནང་སོང་། འདི་འདྲ་ཡིན་དུས་ཙམ་པ་ད་ད་རེས་ག་རེ་བཤད་སོང་ནས་ད་ད་ལྟ་བསྐྱར་དུ་ང་ད་ལྟ་བལྟས་སོང་ནས་གི་ཡང་ཚོགས་དང་དེ་གཡས་གཡོན་དུ་བ་གད་སྙིགས་རེ་བསྒྲུགས་བསྒྲུགས་ཡག་གི་དེ་བྱས་ནས་ད་ད་ལྟ་ལག་ཤུབས་བྱས་འདུག་ཅི་བྱས་ཉོས་མི་ཉོས་མི་ལག་ཤུབས་ཟེར་བར་ཚ་དེ་བྱས་མིག་ཤེལ་བྱས་ཉོས་དེ་བྱས་ནས་ཨ་ནི། ང་ད་ལོ་འདི་འདྲ་བྱེད་དགོས་པ་གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་དགོངས་པ་འགྲེལ་བཤད་རྒྱག་དང་ཨ་ནི་གཅིག་གི་ཞོར་ལ་བོད་དོན་དྲིལ་བསྒྲགས་བྱེད་ཡག་གི་གོ་སྐབས་ཅིག་ག་ཡོད་ལ་ཡོད་ཅིག་རག་གི་ཡོད་དུས་ཙམ་པ་ཨ་ནི་དེ་ལྟར་ཨ་ནི་ཕྱོགས་གཉིས་ནས་ཨ་ནི་ལུང་པ་དེ་གི་བཀའ་དྲིན་རྗེས་དྲན་གསོ་ཡག་ཆེད་དུ་དྲང་པོ་བཤད་ན་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་ག་འདྲ་ཅིག་ནང་བོད་པ་བསྡད་ཀྱི་ཡོད་པ་ནས་དེ་འདྲ་རེ་ཅིག་བྱེད་ཐུབ་པ་ཡིན་ན། ལུང་པའི་གི་ཨ་ནི་མི་དང་སྣོད་བཅུད་ཡོངས་ཀྱི་ཐོག་ནས་མི་རིགས་འདི་གི་ཁ་ཡོད་ལག་ཡོད་ཀྱི་རྒྱལ་བ་རིན་པོ་ཆེ་གསུངས་པ་ནང་བཞིན་ཨ་ནི་ཅིག་རྒྱུ་དག་འདུག་བསམ་བསམ་གྱི་དེ་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ང་རང་ཚོ་ག་དུས་ཡིན་ན་ཅིག་གཅིག་གི་ལས་ཀ་བྱེད་པའི་སྐབས་ལ་ཡ་དེའི་རྐང་པ་མར་མ་འཐེན་བྱས་དེ་གཅིག་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་ཡ་དེ་གལ་ཆེན་པོ་འདུག་བ། ཡིན་ནའི་ད་ག་བ་ཡིན་ནའི་གནས་སྟངས་ད་ག་རེད། ཨ་ནི་ཅིག་ད་བློ་ཕམ་བྱས་བསྡད་ཡ་རེད་མི་ཤེས་ཤེས་མི་ཤེས་མི་ཤེས་ཡ་གལ་མི་འདུག་ཨ་ནི་སོ་སོའི་འདོད་པ་རེད་བ་ད། ཨ་ནི་ང་ནི་ད་ཅིག་ག་སོ་རེད། གྲྭ་པ་ཉམ་ཆུང་། བོད་ནང་གཞིས་ལུས་རྒྱ་ཆེ་མི་མང་ང་ཚོས་བཏང་པའི་ད་མགྲིན་ཚབ་བྱེད་དུས་ཙམ་པ་སོ་སོའི་ངོས་ནས་ཁོ་རང་ཚོ་དགོངས་པ་ག་རེ་ཡོད་བསྡད་པ་དེ་དེའི་ཐོག་ལ་བྱས་མི་ཤེས་ཅིག་དུས་རྒྱུན་དུ་སོ་སོ་བབ་ལས་གཏིང་སུ་བྱས་བསྡད་བསྡད་དགོས། སུ་གཅིག་ལ་ཁ་ཏ་ན་འདྲ་གས་ཟེར་གི་མེད། ཨ་ནི་གཅིག་ག་རེ་སོ་སོའི་ངོས་ནས་ག་རེ་ཡོད་བསྡད་པ་དེ་ཧུར་ཐག་པ་ཐག་བྱས་བསྡད་དགོས། དེ་འདྲ་ཡིན་དུས་ཙམ་པ་དེ་ད་རིང་ང་འདི་ད་ད་ལྟ་ཞོགས་ཇ་དེ་ནས་བཏུང་ཚར་སོང་། ད་ཏོག་ཙམ་བསྡད་ཨ་ནི་དེ་ནས་ད་ད་ལྟ། གད་སྙིགས་བླུག་ཡ་འགྱིག་ཤོག་ཅིག་གྲུབ་ངེས། དེ་ཅིག་སུ་པར་མར་ཀེ་ཊི་ཞིག་ནང་ནས་ཟས་རིགས་ཚོང་ཁང་ནས་ད་དེ་ནས་ཡ་ཅིག་ཆུ་ཚོད་2་ཙམ་ཅིག་རིང་ལ་འདུག་བྱས་གད་སྙིགས་སྒྲུག་དགོས་བསམ་སོང་། ད་དེ་ཡི་གེ་ད་ལྟ་དེ་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཨོ་སི་ཀྲི་ལི་ཡ་གི་དམག་མི་གིས་ད་ཅིག་རྒྱལ་ཁབ་འདི་གི་སྲུང་སྐྱོབ་ཆེད་དུ་ཨ་ནི་འཛིང་རགས་རྙིང་པ་ཅིག་ཡོད་རེད། ད་འཛིང་རགས་འདི་ད་བོད་པས་འཛིང་རགས་ལབ་ཀྱི་ཡོད་རེད། ཨིན་ཇི་སྐད་ལ་བང་ཀར་ནང་ལབ་ཀྱི་འདུག་འོ་དེ་བྱས་ན་ད་དེའི་གཡས་གཡོན་དེ་ཁ་སང་གད་སྙིགས་ཞེ་པོ་ལྷག་དེ་ནས་གང་ཐུབ་ཅི་ཐུབ་བསྒྲུགས་ཏེ་ད་ད་རེས་ལྷག་མ་དེ་གས་གཙང་མ་བཟོ་བར་འགྲོ་བསམ་སོང་། འདི་བྱེད་དགོས་ཡ་དེ་དངོས་གནས་འདིའི་གད་སྙིགས་གཙང་མ་བཟོས་པའི་སྐབས་ལ་ཚོར་བ་དེ་ག་འདྲ་བྱུང་དགོས་རེད་ཟེར་ན། སོ་སོ་གཅིག་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་བྱེད་ཆེད་ཨ་ནི་དཔའ་བོ་དང་དཔའ་མོ་འདས་གསོན་དེ་གས་དྲན་གསོ་ཞིག་ཐེབས་ཡོང་གི་འདུག་དེ་གཅིག་བྱེད་པའི་སྐབས་ལ་སོ་སོའི་སེམས་ནང་ལ་གཅིག་སྤོབས་པ་བྱུང་སྟེ་ད་དེ་ད་རེས་ངས་གཙང་མར་བྱེད་ཐུབ་སོང་ཟེར་རེད། རྒྱུན་དུ་ལས་ཀ་དེ་འདྲ་བྱེད་པའི་སྐབས་དེ་ད་རེས་ཉིན་མོ་དེ་འགྲོ་བ་ཀུན་ལ་ཕན་པའི་ཨ་ནི་ཞབས་འདེགས་ཆུང་ཆུང་ཅིག་ཞུ་ཐུབ་སོང་ན་བསམ་བྱས་དགོང་དག་མར་ལས་ག་ས་འདི་གད་སྙིགས་སྒྲུག་ཚར་མར་ལོག་ཡོང་དུས་གཅིག་སོ་སོའི་སེམས་ནང་ལོགས་ལ་ཡ་དགའ་པོ་བྱུང་གི་འདུག་དེ་ཁ་ཡོད་ལག་ཡོད་ཅིག་བྱེད་ཐུབ་སོང་བསམ་བྱས། དེ་འདྲ་ཡིན་དུས་ཙམ་པ་དེ་ད་རིང་འདི་འདྲའི་ཅིག་ད་མང་པོ་ཞིག་བཤད་ཡ་དེ་དེ་བྱུང་སོང་། ཨ་ནི་དགོངས་དག་ཐུགས་བདེ་ཞུ་ཡ་ཡིན། ཚང་མ་ལོག་ལ་ཡ་ད་རིང་འདུག་བྱས་འདུག་གསན་གཟིགས་གནང་ག་ཕེབས་མཁན་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ཨ་ནི་དུང་ན་སོ་སོ་ག་པར་བསྡད་ཀྱི་ཡོད་ནས་འདི་གི་ཁོར་ཡུག་ཐོག་ལ་ཞེ་དྲག་བྱེད་མ་ཐུབ་ནས་ཆུ་ཚོད་ཕྱེད་ཀ་ཙམ་ཞིག་དུ་བ་ཅིག་དགོས་ན་ནི་ཅིག་འགྱིག་ཤོག་དེ་འདྲའི་ལག་པ་ལ་འཁྱེར་དེ་བ་ཅིག་ཟངས་དཀར་བཟོས་དུ་བ་གཡུག་ཤབ་དེ་སྒྲུག་པའི་ནས་མི་ཚོས་མཐོང་འགྲོ་འདུག་ཁ་སང་ང་འདི་འདྲའི་ལམ་ཁ་དུ་བ་སྒྲུག་པའི་སྐབས་ལ་ཡ་ལམ་སང་། Thank you, you are very good man ལབ་ཀྱི་འདུག་དེ་འདྲ་ལབ་དུས་ཙམ་པ། དེ་ནི་I'm Tibetan ལམ་སང་ཨིན་ཇི་སྐད་ཡོད་པས་ང་བོད་པ་ཡིན་ཟེར་ཏེ་བསྟན་དགོས་འདུག་དེ་མེད་ན་ཡང་ཅིག་ལུང་པ་དེ་ཚོའི་ནང་ལོགས་ལ་ཡ་ཨེ་ཤ་ཡ་མི་ང་ཚོ་གདོང་པ་འདྲ་བོ་མང་པོ་ཡོད་རེད། ཨ་ནི་ཅིག་འདི་ལབ་མ་ཐུབ་ན་ཡང་ཅིག་བློ་ཕམ་ཡོང་གི་འདུག་བ། དེ་ལམ་སང་ཁོ་ཚོ་ཚུལ་དེ་ལབ་ད་ཨ་ནི། Thank you very much ཨིན་ཇི་སྐད་ལ། I'm Tibetan ལབ་ཀྱི་ལམ་སང་། ལབ་དུས་ཙམ་པ་ད་བོད་པ་ཅིག་ཡིན་པ་ཅིག་ཨ་ནི་ཁ་ཤས་བོད་པ་ཧ་གོ་མི་འདུག་ཊི་བེཊ་ལབ་ལ་ཇ་པན་ཇ་པན་ལབ་ཀྱི་འདུག་ད་དེ་ཚོ་དྲིལ་བསྒྲགས་ཉུང་དྲགས་པས་ད་ལས་འགུལ་ཉུང་དྲགས་པས་ཀྱི་ད་དཔང་རྟགས་རེ་རེད། ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཡ་བོད་པའི་གནས་ཚུལ་གོ་མཁན་དང་མ་གོ་མཁན་བྱས་ན་མ་གོ་མཁན་ཁོ་རང་བས་ཏེ་གནས་ཚུལ་ཁོ་རང་བས་ཏེ་ལྡབ་ལོག་ཁོ་རང་མང་པོ་འདུག་དེ་འདྲ་ཡིན་དུས་ཙམ་པ་དྲང་པོ་བཤད་ན་90%ལྷག་ཅིག་ཧ་གོ་གི་མི་འདུག་བོད་ལ་ག་རེ་ལབ་ཀྱི་ཡོད་མེད་དེ་ནི། མི་ནི་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་དེ་ལ་ཡ། བྱས་ཙང་ཞོར་ལ་ཡ། འདི་བྱས་པའི་སྐབས་ལ་ཡ་ཨ་ནི་འདི་ཕྱི་ལོགས་ལ་བྱས་བསྡད་དུས་ཙམ་པ་མི་མང་པོ་ཅིག་གིས་ལམ་སང་དྲི་བ་བྱས་ཏེ་ལམ་སང་ང་ཊི་བེཊ་ལབ་ཀྱི་ཡོད། Thank you very much, you are very good man ལམ་སང་I'm Tibetan ལབ་ཀྱི་ཡོད། ཨ་ནི་དེ་འདྲ་ལབ་དུས་ཨ་ནི་ཁོང་ཚོ་བོད་པ་ཡིན་པ་ཅིག་ཧ་གོ་ད་འདི་ཚིག་དེ་བོད་པ་ཚིག་དེ་ང་ཚོ་སྔོན་ལ་ཡ་ཨ་མཆོག་ནང་བླུགས་འདུག་ཁོང་ཚོ་ལ་བོད་པ་ཡིན་པ་དེ། བྱས་ཙང་ང་རའི་ངོས་ནས་ད་ད་ལྟ་བར་དུ་ལོ་4་དེའི་ནང་ལོགས་ལ་ཡ་ཧུར་ཐག་འབད་ཐག་གང་ཐུབ་ཅི་ཐུབ་བྱས་ནས་ཨ་ནི་གཅིག་གིས་འདི་གས་བྱས་མི་ཤ་ཡུས་བཤད་ཀྱི་ཡོད་མ་རེད། དེ་ང་རའི་ལས་འགན་ཅིག་རེད། ཨ་ནི་གཅིག་ང་ཚོ་སྐྱེས་པ་ནས་བོད་པ་ཅིག་སྐྱེས་པ་རེད། ཤི་བ་ནས་བོད་པ་ཅིག་ཤི་འགྲོ་ཡ་རེད། ཨ་ནི་ད་ལྟའི་ང་རང་ཚོའི་རྒྱལ་ཁབ་འདི་ནི་ད་གནས་སྟངས་ཐབས་སྐྱོ་བོ་འདི་འདྲ་ཅིག་ནང་ལ་བསྡད་ཡོད་དུས་ཙམ་པ་ད་ང་ཚོ་ཚང་མ་ལོག་གིས་ཨ་ནི་སོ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 འི་དྲི་བ་ནན་པོ་ཞིག་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་འདྲ་ཡིན་དུས་ཙམ་པ་གཞན་མི་ཞུ་ཡ་མེད། ད་རེས་གསན་གཟིགས་གནང་ག་ཕེབས་མཁན་ཚང་མ་ལོག་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། བོད་རང་བཙན་གྱི་བདེན་མཐའ་མགྱོགས་ནས་མྱུར་དུ་ཅིག་བོད་ཀྱི་རྒྱལ་ས་ལྷ་ས་ལ་གཞིས་བྱེས་མཉམ་འཛོམས་ཡིན་པ་དང་། ཨ་ནི་འཛམ་གླིང་གི་སྐྱེ་འགྲོ་ཀུན་ལ་ཡང་བདེ་སྐྱིད་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་བཀྲ་ཤིས་སྨོན་འདུན་ཤུགས་དྲག་དང་བཅས། ཨ་ནི་འཚམས་འདྲི་ཞུ།